ཨོ་མི་མང་ལྷན་རྒྱས་རྣམ་པ་ཚང་མ་ངའི་རྒྱབ་པ་དེར་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རོགས། ཚང་མ་བདེ་པོ་ཡིན་ཤག་རེད། ད་ད་རིང་ངེད་ཀྱིས་ག་རེ་ཞུ་ཡིན་ཟེར་ན། ད་ངེད་ཀྱིས་ཁ་སང་ཉིན་ལ་མདོ་ཁམས་ཆུ་བཞི་སྒང་དྲུག་གི་ནི་ངའི་བརྙན་ཐུང་ལེའུ་དང་པོ་ལེའུ་གཉིས་པ་ལེའུ་གསུམ་པ་དེ་འདྲ་བྱས་ངེད་ཀྱིས་གཏུབ་ཀྱི་གཏུབ་ཀྱི་བྱས་བླུགས་བཞག་ཡོད་རོགས། ཁ་སང་ངེད་ཀྱིས་དང་པོ་ཡུ་ཊུབ་དང་པོ་བླུགས་རྒྱུ་བྱས་རོགས། དེ་ངེད་ཀྱིས་ཕྱོགས་སྒྲིག་བྱས་ཏེ་ནོར་ཤག་རོགས། དེ་ལ་དགོངས་དག་ཐུགས་བདེ་ཞུ་ཡ་ཡིན། སྔོན་བྱས་ན་ད་རིང་གི་ད་ལྟ་ངེད་ཀྱིས་ད་རིང་བརྙན་ཐུང་མཐའ་མ་དེ་ད་ངེད་ད་བླུགས་ཡ་ཡིན་རོགས། འདི་དངོས་གནས་བྱས་ན་ཡུ་ཊུབ་དང་པོ་དེ་བླུགས་དགོས་རེད། ད་འདི་ངས་གལ་ཆེན་པོ་འདྲ་ཞིག་མཐོང་སོང་། གང་ཡིན་ཟེར་ན། ཨ་ནི་སྐུ་ངོ་ད་ལྟ་ང་ཚོ་སུད་སི་བོད་རིགས་མི་མང་སྐུ་ངོ་མཆོག་གིས་བཀའ་སློབ་གནང་རྒྱུ་རེད། དེ་ནང་བཞིན་གྱི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་མཆོག་གིས་བཀའ་སློབ་གནང་རྒྱུ། ཨ་ནི་དེ་ནང་བཞིན་གྱི་རི་ཀོན་དགོན་གྱི་མཁན་པོ་གིས་བཀའ་སློབ་གནང་རྒྱུ། ཞེ་དྲག་ཡུན་རིང་པོ་ཞེ་དྲག་མེད་ར། ཏིས་ཏིས་ཏིས་ཡོད། ད་ངེད་ཀྱིས་ཚང་མ་ཡང་མང་པོ་བླུགས་ན་ཡུན་རིང་པོ་ཆགས་ཡོད། ད་དེ་ནས་ཙང་ཡུ་ཊུབ་ངས་ཁ་ཚིག་ཡུན་རིང་པོ་ཞེ་དྲག་ཞུས་མེད། ཏིས་ཏིས་ཞུ་རྒྱུ་དེ་ལྷག་དེ་ཞེ་ར་བ། དེ་ངས་ཚང་མ་ཕྱོགས་སྒྲིག་བྱས་ནས་ད་རིང་ངེད་ཀྱི་བརྙན་ཐུང་འདི་མཐའ་མ་ནས་བླུགས་ཡ་ཡིན་རོ། ད་རིང་ངེད་ཀྱི་ཆུ་བཞི་སྒང་དྲུག་གི་བརྙན་ཐུང་འདི་ད་མཐའ་མ་འགྲོ་ཆགས་ཀྱི་འདུག་ལེའུ་དང་པོ་གཉིས་པ། ཨ་ནི་པར་ཊི་1། པར་ཊི་2། པར་ཊི་3། པར་ཊི་ད་ངས་ད་ལན་འདི་པར་ཊི་བཞི་པ་ཆགས་ཀྱི་འདུག་ར། སྒོར་གཞས་མ་བརྩིས་ནས་པར་ཊི་བཞི་པ་རེད། སྒོར་གཞས་བརྩིས་ན་ད་པར་ཊི་ལྔ་པ་ཆགས་ཀྱི་འདུག་ར། ད་རིང་འདི་ངེད་ཀྱི་བརྙན་ཐུང་འདི་མཐའ་མ་འགྲོ་གི་ཡིན། ད་ལྟ་གཙོ་བོ་འདི་ཚང་མ་ལ་རྒྱབ་སྐྱོར་གནང་པ་འདི་ལ་ཐུགས་རྗེ་གནང་ཞུ་ཡིན་ར། ཚང་མ་དཔེ་ཡག་པོ་ལྟ་ཤག་ངེད་ཀྱི་བརྙན་ཐུང་འདི་འདི་འདྲའི་ལྟ་གི་རེད་ཧང་སང་ཟེར་བ། དེ་ཡིན་ཙང་ཁ་སང་ངེད་ཀྱི་བརྙན་ཐུང་བླུགས་པ་དང་པོ་ནས་བཟུང་ད་ལྟ་ན་1000་ལྷག་ལྟ་ཚར་ཤག་ར། ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཁྱེད་རྣམ་པ་གིས་འདི་འདྲའི་རྒྱབ་སྐྱོར་ཡག་པོ་གནང་པ་ཡིན་ན་ང་ཚོ་བརྙན་ཐུང་བཟོ་ཡ་ལ་ཨ་ནི་ཏིས་དཀའ་ལས་རྒྱག་རྒྱུ་དེ་སྐྱིད་པོ་འདུག་ར། གང་ཡིན་ཟེར་ན་བརྙན་ཐུང་གཅིག་བླུགས་ཚར་རྗེས་ལ་ལྟ་མཁན་ཞེ་དྲག་མ་རག་ནས་ཅིག་སེམས་པ་ཏིས་མ་བདེ་འགྲོ་ཆགས་ཀྱི་འདུག་དེ་ཡིན་ཙང་ད་ད་ལོ་ཆུ་བཞི་སྒང་དྲུག་སྐོར་ལ་ཏིས་ཞུ་བ་ཡིན་ན་ར། ད་ལན་གྱི་མདོ་ཁམས་ཆུ་བཞི་སྒང་དྲུག་མི་ཞེ་པོ་སླེབས་ཤག་ཧང་སང་ཡ། ད་ངེད་ཀྱིས་བལྟས་པ་ཡིན་ན་མི་500་ཙམ་ཞིག་སླེབས་ཀྱི་མ་རེད་འགྲོ་བསམ་སོང་ར། ད་ད་ལན་དེ་ཕལ་ཆེར་མི་1000་ཡང་བརྒལ་ཤག་དེ་ཧ་ལས་པའི་རོ། ད་དངོས་གནས་སོང་ང་རང་ཚོ་བོད་པ་མི་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ད་ད་ལན་ཕལ་ཆེར་མི་མང་པོ་ཅིག་བསྡད་ས་མ་རེད་ནི་ལོག་ཡིན་ས་རེད། ད་འདི་ཏིས་བློ་ཕམ་མ་འདྲ་བོ་ཞིག་རེད། གང་ཡིན་ཟེར་ན་ད་ཁོང་ཚོ་གི་འདི་ག་ཟིག་གི་མི་ཧང་སང་མང་པོ་སླེབས་ཀྱི་རེད་བསམ་ཡོད་མ་རེད། ད་ད་ལན་གྲ་སྒྲིག་དེ་ཚོ་ཧ་ལས་པའི་གྲ་སྒྲིག་ཡག་པོ་བྱས་ཤག་དེ་ནང་བཞིན་གྱི་ནང་ལོགས་འཛུལ་ཡས་ཀྱི་ཊི་ཀེ་ཊི་དེ་ཚོ་གོང་ཡང་ཏག་ཏག་བྱས། སྒོར་མོ་20་རེད་དོ་མི་ཆེ་བ་ལ། ནི་ཕྲུ་གུ་ལ་སྒོར་མོ་15་འདི་གོང་ཏག་ཏག་འགྲོ་རེད་ཤག་འདི་ཡིན་ཙང་མི་མང་པོ་ཞེ་པོ་ཅིག་ཕེབས་ཤག་ར་བ། ཚང་མ་ལ་དངོས་གནས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་གནང་ཞུ་ཡ་ཡིན། གང་ཡིན་ཟེར་ན་ང་རང་ཚོ་ད་ལོ་གཅིག་ལ་ཚར་གཅིག་མ་ཞིག་ཡོད་མ་རེད། ཆུ་བཞི་སྒང་དྲུག་ཡོད་དེ་ལ་རྒྱབ་སྐྱོར་བྱེད་པར་ཕེབས་པ་དེ་ལ་དངོས་གནས་སུ་མི་ཕྱི་ལོགས་ལྟ་བའི་སྒང་ལ་དངོས་གནས་མི་མང་པོ་ཅིག་སླེབས་པ་ཡིན་ན་ཨ་ནི་མ་འོངས་པ་ལ་ཁོ་རང་ཚོ་འདི་སྒང་ལ་ག་འདྲ་ཡར་རྒྱས་བཏང་དགོས་འདུག་དེ་ནང་བཞིན་གྱི་ཧ་ལས་དེ་ལ་ཆེ་ཡ་ལབ་དགོས་འདུག་དེ་ཁོ་རང་ཚོ་གི་རྒྱུན་ལས་ཚོ་གི་ལྟ་གི་རེད་བ། འོ་དེ་འདྲ་འདྲ་བོ་ཞུ་ཡ་ཡིན་ན་ངས་ཕ་གིར་འགྲོ་བའི་སྐབས་ལ་ང་ལ་བརྙན་ཐུང་སབ་སི་ཀ་རེབ་ཡིན་ལབ་མཁན་དཔེ་མང་པོ་ཐུག་སོང་བ། ཚང་མས་ངའི་བརྙན་ཐུང་ལྟ་གི་ཡོད། དཔེ་ཡག་པོ་བཟོས་འདུག་ལབ་མཁན་མང་པོ་འདུག་འདི་ངས་ད་རེས་བརྙན་ཐུང་བརྒྱུད་ནས་དངོས་གནས་ཐུགས་རྗེ་གནང་ཞུ་ཡིན་རོ། ད་ལན་ངེད་ཀྱི་བརྙན་ཐུང་གང་ཡིན་ཟེར་ན་ད་ད་ལན་མཐའ་མ་འགྲོ་བྱས་འདུག་ངའི་བརྙན་ཐུང་འདི་བ་ལ་ཁ་སང་ཁོང་རྣམ་པས་བཀའ་སློབ་གནང་རྒྱུ་ཁ་ཤས་ཅིག་ཡོད། འདི་ཚང་མ་བླུགས་བྱས་འདི་མཉམ་དུ་གཞས་སྒོར་གཞས་ཉུང་ཉུང་ཅིག་ཡོད་ཞུ་ཡིན། ཚང་མ་ཐུགས་ལྷོད་ལྷོད་སྒང་ནས་གཟིགས་རོགས་གནང་། བརྙན་ཐུང་ལྟ་བའི་རྗེས་ལ་དགའ་ན་མགོ་ནས་བྱས་མཐའ་མ་བར་དུ་གཟིགས་རོགས་གནང་ཞུ་ཡིན་རོ། ཁྱེད་རྣམ་པ་ཚང་མ་ཙིག་ཙིག་ཙིག་ལག་པ་མ་བཏང་བྱས་ལྷོད་ལྷོད་བྱས་གཟིགས་རོགས་གནང་ཞུ་ཡིན་འདུག་ཚང་མ་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་གནང་རོགས་གནང་ཞུ་ཡིན་ངེས་པར་དུ། ཚང་མ་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་། བཀྲ་ཤིས་བདེ་ལེགས། འདི་ཡིན་ཙང་། དེ་རིང་ང་ཚོ་འདི་ལ་ཡང་གཙོ་བོ་རོགས་འདི། རྒྱལ་བ་དོན་གྱི་བདག་པོ་དགུང་ལོ་90་ལ་ཕེབས་པའི་དགའ་སྟོན་གྱི་རྟེན་འབྲེལ་གྱི་མཛད་སྒོ་ཆེན་པོ་ཅིག་མདོ་ཁམས་ཆུ་བཞི་སྒང་དྲུག་གི་ཐོག་ནས་གྲ་སྒྲིག་བྱས་ནས་ཚོགས་བསྡད་པའི་ཆགས་ཀྱི་རེད། དེ་ཡིན་པས་ཙང་ཞེ་དྲག་ང་ཚོ་ཚང་མ་འདི་ལ་འཛོམས་ཡ་དེ་སྐལ་བ་བཟང་པོ་ཅིག་དང་སོ་སོ་གོ་སྐབས་བཟང་པོ་ཅིག་ཡིན་པ་དེ་ངོས་འཛིན་གནང་ཐུབ་དགོས་རེད་ཟེར་ནས་ཐོག་མའི་དེ་ཅིག་ཞུ་གི་ཡོད། དེ་ནས་ང་ད་རིང་འདི་ལ་མ་ཞུ་ཡ་དེ་དོན་ཚན་ད་ཡན་ལག་རང་མང་པོ་ཆགས་ཐོག་ཁོ་མ་དོན་ཚན་གཉིས་ཀྱི་ཐོག་ནས་ཞུ་བཞག་ན་ཙང་སྐར་མ་10་མ་གཏོགས་མི་འདུག་དོན་ཚན་དང་པོ་དེ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་ཡིན་ན་ང་ཚོ་ག་རེ་ཐོབ་དགོས་རེད་ཟེར་ཚིག་གཅིག་དོན་ཚན་གཉིས་པ་དེ་མདོ་ཁམས་ཆུ་བཞི་སྒང་དྲུག་ལོ་རྒྱུས་ཀྱི་ཐོག་ནས་ག་འདྲས་ཕྱིན་བསྡད་པ་ཅིག་རེད། ད་ལྟའི་བར་དུ་ང་རང་ཚོ་འབྲེལ་ལམ་ག་འདྲས་ཆགས་ཡོད་རེད་ཟེར་འདི་ཞུས་ན་བསམ་པ་རེད། ཐོག་མ་དེ་སྐྱབས་མགོན་དོན་གྱི་བདག་པོ་འཛམ་བུ་གླིང་སྤྱི་ལ་བཀའ་དྲིན་ཆེན་པོ་དང་དེ་གི་དེ་ང་ཚོ་བརྗོད་བསྡད་པ་ཡིན་ན་དུས་ཚོད་ཀྱི་འདང་གི་མ་རེད་ལ་ཤོད་མི་དགོས་པ་བྱས་ནས་ང་རང་ཚོ་བོད་གངས་ཅན་ལྗོངས་འདི་ལ་བཀའ་དྲིན་ཆེན་པོ་ག་འདྲས་སུ་ཆགས་ཡོད་རེད་ཟེར་ཤོད་པ་ཡིན་ན། བོད་གངས་ཅན་གྱི་ལྗོངས་དུ་དཀའ་ངལ་དངོས་གནས་དྲང་ཉག་ཕྲ་བའི་སྐབས་སུ་དགུང་ལོ་16་ལ་མ་སོན་ནས་ན་བོད་ཀྱི་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་པ་ནི། གང་འདྲ་ཅིག་དངོས་གནས་དྲང་གནས་ཀྱི་བོད་ཀྱི་སྐད་ཡིག་དང་རིག་གཞུང་རྩ་མེད་གང་འདྲ་ཅིག་བཏང་འོང་བ་ཡིན་ན་དངོས་གནས་ཉམས་གསོ་བྱེད་ཡོང་བ་རེད། གང་འདྲ་བྱས་ནས་ཡོང་བ་རེད་ཟེར་ན་དཔེར་ན་ང་ཚོ་བཙན་བྱོལ་ནང་ལ་མིག་མཐོང་ལག་ཟིན་བྱུང་བ་དེ། ཐོག་མར་སྦག་ས་ཆོས་སྒར་བཙུགས། སློབ་གྲྭ་བཙུགས། དེ་ནས་ དགོན་སྡེ་ཁག་རིམ་བཞིན་གྱི་གཞིས་ཆགས་བཙུགས། དེ་ཚོ་ཚང་མ་ག་རེ་བྱས་ནས་བཙུགས་པ་རེད། ང་རང་ཚོ་སྐད་དེ་རིག་གཞུང་དེ་བདག་པོ་རྒྱབ་མ་ཐུབ་ན། གཞིས་ཆགས་འདྲ་བོ་ཡིན་ན་ནི་སྐྱབས་མགོན་རིན་པོ་ཆེ་སྐབས་དེ་དུས་རྒྱ་གར་ལ་མི་དུང་ཕྱུར་13་ཅིག་ཡོད་རེད། མི་དུང་ཕྱུར་13་ཅིག་ནང་ལ་ང་ གནས་བབ་དང་ཐབས་སྐྱོ་པོ་ཅིག་ཡོད་པ་ཡིན་ན་ཕ་མེས་ཀྱི་བློས་གཏོང་གི་མ་རེད། དེ་འདྲའི་མི་གཏོང་བ་ཡིན་དུས་ཙམ་པ་ལ། ད་ལྟའི་གནས་སྐབས་ལ་འཛམ་བུ་གླིང་འདིའི་ཐོག་ལ་བོད་པ་ཟེར་ཡ་དང་བོད་ཁ་བ་གངས་ཅན་ལྗོངས་ཀྱི་བསྟན་སྲིད་གཉིས་པོ་དང་ཧ་ཅང་གི་ཉག་ཕྲ་བའི་གནས་སྐབས་འདི་འདྲ་ཅིག་འཁྱོལ་འགྲོ་ཡ་ཡིན་དུས་ཙམ་པ་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནམ་རྒྱུན་ང་ཚོ་བཤད་སྲོལ་ཡོད་པ་ནང་བཞིན་བསམ་བཞིན་དུ་སྲིད་པ་བཟུང་ཟེར་བ་ནང་བཞིན་བྱེད་ཀྱི་ཡོད། བོད་བསྟན་སྲིད་མི་རིགས་དང་བཅས་པའི་དོན་དུ་ལ། ཨ་ནི་ཐུགས་འགན་མ་བཟོད་པའི་ཐོག་ནས་དགོངས་པ་སྐུ་འཚོ་བཞུགས་གནང་བསྡད་པ་ཅིག་རེད་ཟེར་ན་ཡང་མི་འགྲིག་ཡོད་པ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་གི་ད་ལས་འགན་འདྲ་བོ་དེ་ག་རེ་ཆགས་བསྡད་ཡོད་ཟེར་ན། ད་ནམ་ཞག་རྒྱུན་དུ་ལ་ཁ་མར་ལོག་ནས་ཤེས་མཁན་ཚང་མ་ལོག་གི་རྒྱལ་བ་རིན་པོ་ཆེའི་བཀའ་གསུང་ཅི་སྒྲུབ་ཞུ་དགོས་ཀྱི་རེད། དགུང་གྲངས་90་ཕེབས་པའི་གོ་སྟོན་དང་འབྲེལ་བའི་སྒོ་ནས་ཨ་ནི་དུས་ཆེན་འདི་ལ་ཆིབས་བསྒྱུར་གནང་སྟེ། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་སུད་སི་དོན་གཅོད་ཀྱི་ཕྱག་རོགས་སྐུ་ངོ་ཕུན་ཚོགས་ལགས་དང་། ཨ་ནི་དེ་ནང་བཞིན་གྱི་ང་ཚོ་གི་སྤྱི་ཟུར་རྣམ་པ། ཨ་ནི་ལྷག་པར་དུ་ཡང་རྒྱ་གར་འཕགས་པའི་ཡུལ་ནས་ཆིབས་བསྒྱུར་གནང་བའི་དབུས་མདོ་དབུས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་དང་ལས་རོགས། དེ་ནས་སུད་སི་ནང་ལ་ཡོད་བསྡད་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་ལྷག་ཨ་ནི་སྐུ་ངོ་སྐལ་བཟང་རྒྱལ་མཚན་ལ་སོགས་པ་དེ་ག་ལ་ནང་བཞིན་གྱི་ཨ་ནི་འབྲེལ་ཡོད་ཀྱི་ལས་བྱེད་དང་ལས་ཟུར། ཨ་ནི་ད་ག་ནང་བཞིན་གྱི་ཕྱོགས་མཐའ་ཁག་ནས་ཕེབས་པའི་སྐུ་མགྲོན་མི་མང་རྣམ་པ་ཚང་མ་ལོག་ལ་དུས་ཆེན་འདི་ལ་ཨ་ནི་འབྲི་གུང་དགོན་པའི་དགེ་འདུན་དམངས་ཀྱི་ཚབ་ཞུས་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་འདས་པའི་ང་ཚོ་ཉེ་རབས་ཀྱི་ལོ་རྒྱུས་ལ་ཕྱི་མིག་ཅིག་ལྟ་ཡོང་དུས་ཙམ་པ། ཨ་ནི་བོད་ནང་ཕྱི་ལོ་1950་ང་གྲངས་དེ་གའི་ནང་ལ་ཡ་ཨ་ནི་བོད་ནང་ཆེས་ཛ་དྲག་ཅན་དང་ཆེས་ཉག་ཕྲ་བའི་སྐབས་སུ། རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་དབུས་པའི་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དེ་ཡང་ང་ཚོ་དེ་དང་མཉམ་དུ་གླེང་དགོས་པ་ཞིག་དང་དེ་ཡང་བསམ་དགོས་པ་ཞིག་དང་ཨ་ནི་དེ་ལ་ཡང་དྲན་དགོས་པ་ཞིག་དེ་འདྲ་ཅིག་ཆགས་ཡོང་གི་འདུག་ཟེར་ནས་ཞུ་རྒྱུ་ཅིག་དེ་འདྲ་ཅིག་ཆགས་ཀྱི་འདུག་དེ་དང་ཕྱོགས་མཚུངས། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་སྐུ་དྲིན་ལ་བརྟེན་ནས་ད་ལྟའི་གི་ཆར་འཛམ་བུ་གླིང་འདིའི་སྒང་ལ་ཡང་ཆོས་ལུགས་ཀྱི་ཐོག་ནས་བཤད་ན་རང་ལུང་པ་ནང་ལ་ཡང་ཅིག་ཆོས་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་རྒྱལ་བསྟན་རིས་མེད་ཀྱི་བསྟན་པ་རླབས་ཆེན་འཛམ་བུ་གླིང་སོགས་གང་ས་ལ་ཁྱབ་བསྡད་པ་ཅིག་དང་། ཨ་ནི་དེ་དང་ཕྱོགས་མཚུངས་འཇིག་རྟེན་སྲིད་ལུགས་ཐོག་ནས་བཤད་ན་ཡང་ང་ཚོ་བཙན་བྱོལ་སྤྱི་ཚོགས་འདི་ནང་ལ་ཡང་ཅིག་ག་ལ་བཙན་བྱོལ་བ་འདྲ་འདྲ་གི་ནང་ནས་མ་འདྲ་བ་དེ་འདྲ་ཅིག་ཆགས་བསྡད་ཡ་དེ་ཡང་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་སྐུ་དྲིན་དང་འབྲེལ་བ་ཡོད་བསྡད་ཡ་དེ་འདྲ་ཅིག་ཆགས་ཡོང་དུས་ཙམ་པ། ང་ཚོ་དེ་རིང་ངས་སྡིངས་ཆ་འདི་ཐོག་ནས་གང་ཞུ་འདོད་པ་བྱུང་བ་དེ་ནི་ང་ཚོ་མ་འོངས་པར་བཀའ་ཤག་འགོ་བཀའ་ཤག་ནས་བྱས་པའི་མཐར་ང་ཚོ་མི་མང་གི་བར་དུ་ཚང་མ་ལོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་གསུང་ཐུགས་ཀྱི་མཛད་འཕྲིན་ལ་ཡང་རྗེས་སུ་ཡི་རང་དང་ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་གསུང་ཐུགས་ཀྱི་མཛད་པ་ལ་ཡང་གང་རང་ནུས་གང་ཐུབ་ཀྱིས་འབད་བརྩོན་བྱེད་དགོས་ཞེས་ནས་ང་ཚོ་ཚང་མའི་ཕྲག་ཏུ་བབས་པའི་འོས་འགན་ཞིག་ཏུ་བརྩི་གི་ཡོད་བསམ་ནས་དེ་ཞུ་ཡ་ཡིན། ད་རྩ་བའི་ད་དེ་རིང་ང་ཚོ་འདིར་ཡོང་ཡས་དེ་གཙོ་བོ་སྐུ་ཡི་དགུ་སྟོན་སྲུང་བརྩི་ཞུ་དགོས་པ་རེད། ད་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད། མགྲོན་ཁང་ལྟ་བུ་མཚོན་པ་ཡིན་ན། མགྲོན་ཁང་ནང་ལོགས་ལ་ད་ལས་བྱེད་བཞི་མ་གཏོགས་ཆགས་ཡོད་མ་རེད། སུད་སི་གཅིག་པོ་ནང་ལོགས་ལ་ཨ་ནི་ལོ་གཅིག་ནང་ལོགས་ལ་དུས་ཆེན་ཚོགས་པ་ཚང་མས་ཀྱིས་ད་དུས་ཆེན་སྲུང་བརྩི་ཞུ་ཡས་དེ་ད་ལོ་གཅིག་ནང་ལ་100་ལྷག་ཙམ་གྱི་སྲུང་བརྩི་ཞུ་གི་འདུག་ཨ་ནི་ཚང་མས་ཀྱིས་མགྲོན་ཤོག་ཕུལ་ཡོང་དུས་ཙམ་པ། ང་ཚོ་ལས་བྱེད་ཀྱིས་སྙོབ་མ་ཐུབ་པ་དང་སྐོར་ར་རྒྱབ་མ་ཐུབ་པའི་གི་གནས་སྟངས་ཏན་ཏན་ཆགས་ཀྱི་འདུག་ཡིན་པ་ཡིན་ན་ད་ལན་ད་ལོ་དེ་རྒྱལ་བ་རིན་པོ་ཆེ་གི་སྐུ་ཡི་དགུ་སྟོན་ཡོང་པ་སོང་ཙང་། ཨ་ནི་སུས་མགྲོན་ཤོག་གནང་བ་ཡིན་ན་རྒྱུན་ཚང་མ་ང་རང་ཚོ་ད་ལོ་ལོ་གཅིག་གི་རིང་ལ་ ཨ་ནི་ཚང་མ་བཅར་ཐུབ་ན་བསམ་བྱས་ང་ཚོ་འདུག་གྲོས་བསྡུར་བྱུང་བ་ཞིག་གསུངས། ཨ་ནི་ང་དེ་ཚུར་ཡོང་ཡས་དེ་ཡང་ཨ་ནི་ད་རིང་སྐུ་ཚབ་དོན་གཅོད་དེ་འདྲ་རྒྱ་གར་ལ་ཕེབས་ཡོད་པ་སོང་ཙང་འདི་གི་ཚབ་བྱས་བྱས་ང་འདུག་བཅར་ཡོད། དེ་ཡིན་དུས་ཙམ་པ། ད་ད་ལན་མདོ་ཁམས་ཆུ་བཞི་སྒང་དྲུག་གི་ང་སྒེར་མཚོན་པ་ཡིན་ན། ཚོགས་ཆེན་དང་འདི་འདྲས་ཀྱི་རིགས་བཅར་ཡས་དེ་ཐེངས་མ་དང་པོ་མ་རེད། འདིའི་སྔོན་ལ་ང་ལྡི་ལི་ས་གནས་འགོ་འཛིན་ཡོད་པའི་སྐབས་ལ། མ་འོངས་པ་ལ་ཡིན་ནའི་འདི་མུ་མཐུད་ནས་འགྲོ་གི་རེད། དེ་འདྲ་བྱས་ཏེ་ཨ་ནི་གཅིག་ངོ་རང་ཚོའི་མི་རེ་རེ་མི་རེ་ངོ་རེ་ལ་འགན་ཡོད་ཙང་ཀྱང་ཨ་ནི་མ་འོངས་པ་ལ་ད་ད་ལོ་འགྲོ་གཅིག་ནས་རྗེས་མ་སྤྱི་ཟླ་3་པ་2026གི་སྤྱི་ཟླ་3་པ་ནང་ལ་3་པ་4་པ་གི་བར་ལ་ཨ་ནི་དབུས་རྒྱུན་ལས་བརྗེ་པོ་རྒྱག་དགོས་རེད། ད་འདི་ཨ་ནི་སྤྱི་ཟླ་དང་པོ་གཉིས་པ་ནང་ལོགས་ལ་དངུལ་ཡོང་གི་རེད། ཚང་མ་གི་འཆར་གཞི་ལེན་དགོས་ཡ་ད་ཧ་ཅང་གི་གལ་ཆེན་པོ། མི་ཡག་ག་ཟིག་ཡོད་ན་ང་རང་ཚོ་དངོས་གནས་དྲང་གནས་དབུས་རྒྱུན་ལས་ལ་སླེབས་དགོས་ཡ། ཨ་ནི་དེ་ག་ནང་བཞིན་གྱི་མི་ཡག་ག་ཟིག་ཡོད་ན་ས་གནས་རྒྱུན་ལས་ལ་སླེབས་དགོས་ཡ། འདི་ང་རང་ཚོ་མི་མང་གི་འཆར་གཞི་ལེན་དགོས་ཡ་ད་ཧ་ཅང་གི་གལ་ཆེན་པོ་ཡིན། འདི་ཨ་ནི་ཁྱེད་རྣམ་པ་གི་ཡིན་ན་ཨ་ནི་སོ་སོ་གི་སྐད་ཆའི་དོན་ཆེན་བྱས་བྱས་ནས་ཨ་ནི་མ་འོངས་པ་ལ་དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་དབུས་སྡེ་གི་སྐབས་ལ་ཨ་ནི་འོས་ཤོག་བླུག་ཡ་ད་འདི་ཚོ་གི་ཐོག་ལ་ཚང་མས་འཆར་གཞི་ཡག་པོ་ལེན་རོགས་གནང་། འཆར་གཞི་ཡག་པོ་བཞེས་རོགས་གནང་ཟེར་བཤད་ཡ་ཡིན། དེ་ནས་ང་རང་ཚོ་ཡ་གི་འོས་བླུགས་ཚར་ཡ་གི་རྐུབ་བཀྱག་སྒང་སླེབས་ཚར་དུས་ཨ་ནི། ད་ཨ་ནི་གཅིག་འགྲིག་གི་མི་འདུག་ལབ་བསྡད་ནས་100་བཤད་བསྡད་ན་ཡང་ཨ་ནི་སྤྱིར་བཏང་གི་ཨ་ནི་བཤད་ཆོག་པ་རེད། ད་ཡིན་ན་ཡང་དེ་ག་ཟིག་ཨ་ནི་ང་རང་ཚོ་གྲུབ་འབྲས་ཐོན་གི་མ་རེད། དེ་འདྲ་བྱས་ཏེ་ཚང་མ་གི་ཨ་ནི་འཆར་གཞི་ཡག་པོ་ལེན་རོགས་གྱིས། མ་འོངས་པ་ལ་དངོས་གནས་དྲང་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་འདི་ཡག་པོ་ཆགས་ན་བོད་བསྟན་པ་ཆབ་སྲིད་ལ་ཕན་པ་དང་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་དགོངས་བཞེད་ཐམས་ཅད་འགྲུབ་ཡ། དེ་འདྲ་བྱས་ཏེ་ཨ་ནི་གཅིག་ཕན་གཅིག་གྲོགས་ཨ་ནི་རྣམ་པ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་དེ། རྣམ་པ་ཚང་མ་གི་དེ་ཚོའི་ཐོག་ལ་དགོངས་པ་བཞེས་བྱས་ནས་ཨ་ནི། རྒྱབ་སྐྱོར་གནང་རོགས་གནང་། དེ་ནས་ང་ཚོས་ཨ་ནི་དབུས་རྒྱུན་ལས་ཀྱི་ངོས་ནས་ཡིན་ན་ཡང་མར་རེ་བ་རྒྱག་དགོས་ཡ་དེ་འདྲ་ཨ་ནི་ས་གནས་རྒྱུན་ལས་བརྒྱུད་བྱས་བྱས་ནས་ཨ་ནི་རེ་བ་རྒྱག་ཡོང་གི་རེད། དེ་འདྲ་བྱས་ཏེ་ཨ་ནི་ས་གནས་རྒྱུན་ལས་ཀྱིས་གང་གསུངས་པ་དེ་ཁྱེད་རྣམ་པ་གིས་ཨ་ནི་ཅིག་ས་གནས་རྒྱུན་ལས་རྣམ་པ་ལ་ཨ་ནི་ཐུགས་ཁུར་རྒྱབ་སྐྱོར་གནང་རོགས་གནང་ཟེར་ཅིག་བཤད་ཡ་དང་། ཨ་ནི་ད་ས་གནས་རྒྱུན་ལས་རྣམ་པ་གིས་དངོས་གནས་དྲང་གནས་གང་ཡོང་ཅི་ཡོང་བྱས་ནས་ཕྱག་ལས་གནང་བསྡད་ཡོད་རེད། དེ་ལ་ཨ་ནི་ཁྱེད་རྣམ་པ་ཚང་མ་གིས་ང་རང་ཚོ་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཁ་རབ་བྱུང་ན་བོད་ཆོལ་ཁ་གསུམ་དངོས་གནས་དྲང་གནས་རྡོག་རྩ་གཅིག་སྒྲིལ་ཡོང་དགོས་པ་རེད། ཡིན་ན་ཡང་ཨ་ནི་ང་རང་ཚོ་ངས་ད་ནི་གོང་དུ་བཤད་པ་ནང་བཞིན་རེད། ཨ་ནི་མདོ་ཁམས་རྒྱ་ཆེའི་མི་མང་དེ་ཨ་ནི་རྡོག་རྩ་གཅིག་སྒྲིལ་ཡག་པོ་ཞིག་བྱུང་ན་ཨ་ནི་ཚང་མ་ལ་ཨ་ནི་ཕན་ཐོགས་བསྡད་ཀྱི་ཡོད་རེད། དེ་འདྲ་བྱས་ཏེ་འོ་དེ་ཚོའི་ཐོག་ལ་ཚང་མ་དགོངས་པ་བཞེས་རོགས་གནང་ཟེར་བཤད་ཡ་དང་། ཨ་ནི་དེ་མ་གཞི་ཨ་ནི་མང་པོ་བཤད་ཡ་མེད། ད་ལྟ་ང་ཚོས་ཨ་ནི་ས་གནས་རྒྱུན་ལས་རྣམ་པ་ལ་ཨ་ནི་དུས་སུ་བྱས་ནས་ཕྱག་འཁྱེར་དེ་དང་ཨ་ནི་མཇལ་དར་རེ་རེ་ཕུལ་ཡ་ཡིན་ཟེར་བཤད། ཚང་མ་དེ་བྱས་ན་ཕྱག་ཤུགས་ཆེ་ལྟ་བུ་གནང་ཞིང་ཐུགས་རྗེ་ཆེ། རྣམ་པ་ཚོ་ཕྱག་ཤུགས་ཆེ་བརྡབ་རོགས་གནང་ལབ་ནས་ཞུ་ཡ་ཡིན། ཕྱག་ཤུགས་ཆེན་པོ་བརྡབ་རོགས་གནང་། ཕྱག་ཤུགས་ཆེན་པོ་ཞིག་བརྡབས་པ་ཡིན་ན་མ་འོངས་པ་ང་རང་ཚོ་རྒྱུན་ལས་ཚོ་ལ་དངོས་གནས་ཁོ་རང་སེམས་ཤུགས་སྐྱེ་ཡ་གི་གོ་སྐབས་ཆེན་པོ་ཞིག་ཡོད་པས་ཕྱག་རྡུང་རོགས་གནང་ཞུ་ཡ་ཡིན། སྐུ་པར་བསྒྲོན་ནས་ཡོད་ན་སྐུ་པར། དྲིན་ཆེ་གི་གོ་དོན་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་ད་ལོ་སྤྱི་ཟླ་5་པ་ནས་བྱས་ནས་ཨ་ནི་ཆུ་བཞི་སྒང་དྲུག་གི་ཟློས་གར་གྱི་སློབ་ཕྲུག་དང་རྒན་ལགས་ཚོ་རེད་བ་སྦྱོང་བརྡར་བྱས་ནས་ད་ལྟ་བར་དུ་འདུག་དཀའ་ལས་བརྒྱབ་ནས་སླེབས་ཤག་རེད། ཨ་ནི་འདི་ད་རེས་དཀའ་ལས་ད་ལྟ་བར་དུ་དཀའ་ལས་རྒྱག་རྒྱུ་འདི་ད་ད་རེས་འདི་ཞེས་འབྲས་བུ་འདུག་སྟོན་རེད། སྟོན་དུས་ཙམ་པ་ཨ་ནི་ཁོ་རང་ཚོ་གི་འཁྲབ་སྟོན་དང་འདི་ཚོ་ག་འདྲས་འདུག་འཁྲབ་སྟོན་ཧང་སང་ཡག་པོ་འདུག་ཨ། ཕྱག་བརྡབ་རོགས་གནང་ལབ་ནས་འུ་ཐི་པི་པི་ཞུ་ཡ་ཡིན། གཞན་པ་ཁྱེད་ཞུ་ཡ་མེད། དམིགས་བསལ་མི་མང་ཚོ་ལ་ཕྲུ་གུ་ཚོ་གི་དཀའ་ལས་རྒྱག་བཞིན་པའི་འབྱོར་བ་སྤྱི་ཟླ་5་པ་6་པ་7་པ་9་པ་10་པ་ལ་དུ་ཟླ་བ་6་སུད་སི་ནང་ལ་འདུག་གཞས་སྦྱང་ཐུབ་དུས་དཀའ་ལས་ཁག་པོ་ཡོད་རེད་བ། ལས་སླ་པོ་ཡོད་མ་རེད། དེ་སོང་ཙང་ང་ཚོའི་གི་ཕྲུ་གུ་དེ་ཚོ་དངོས་གནས་ཁོ་རང་ལྷག་བསམ་དང་སེམས་ཤུགས་ཡོད་མཁན་ཕྲུ་གུ་ཅིག་རེད་བསམ་གྱི་འདུག་དེ་མ་ཟད་པའི་ཕ་མ་ཚོ་ཡིན་ན་ཡང་དངོས་གནས་ཁོ་རང་ལྷག་བསམ་ཅན་གྱི་ཕ་མ་ཞིག་ཡོད་རེད་བསམ་གྱི་འདུག་ར། དེ་སོང་ཙང་ཕྲུ་གུ་ཚོས་ཕྱག་ཤུགས་ཆེ་བརྡབ་རོགས་གནང་ལབ་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ཉིན་གུང་ཞལ་ལག་བཏང་སོང་། ད་མི་མང་པོ་ཞིག་འདུག་ཁོང་ཚོ་ལ་སོང་ད་ངས་ཞུ་ཐེངས་ཤིག་ད། ཉིན་གུང་ཞལ་ལག་ དྲི་བ་བཏང་དགོས་ཡ་ཅིག་རེད། དངོས་གནས་རེད་ལ། ཕྱོགས་གཅིག་ནས་ཡིད་བཞིན་ནོར་བུ་དགུང་ལོ་འདི་འདྲ་ཆེན་པོ་ཅིག་ཕེབས་འགྲོ་གི་ཡོད་རེད། ང་རང་ཚོའི་ནང་ལོགས་ཀྱི་མཐུན་སྒྲིལ་གྱི་རྡོག་རྩ་གཅིག་སྒྲིལ་དེ་ལ་ང་ཚོ་ག་འདྲ་ཅིག་བྱེད་ཐུབ་ཀྱི་ཡོད་རེད་བ། ཆོལ་ཁ་གསུམ་གྱི་སུ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ང་ཚོ་བོད་པ་གཅིག་རེད། དགྲ་བོ་གཅིག་རེད། འདི་འདྲ་བྱས་ཏེ་ང་ཚོ་ཁ་ཐུག་གཅིག་ཟ་གི་མི་གཅིག་རེད། དྲང་མོ་བཤད་ན། དེ་འདྲ་བྱས་ཏེ་འདི་འདྲ་ཅིག་གི་སྟེང་ལ་ཨ་ནི་ང་རང་ཚོ་ངོས་ནས་ཡིན་ན་ཡང་སོ་སོ་གི་འགན་འཁྱེར་ནས་མི་རེ་རེའི་ངོས་ནས་འགན་ཕྲག་སྒང་ལ་འགན་ཡོད་རེད། ས་ཡ་1་དང་ལྷག་ཟིག་གི་ཚེ་སྲོག་ཤོར་ཡོད་རེད། རོ་གི་བདག་པོ་དེ་ང་ཚོ་རེད། རོ་ང་ཚོ་གི་ཡིན་ན་ཡང་ང་ཚོའི་མི་རབས་འདིའི་སྟེང་ནས་ཅིག་ཤུགས་ཅིག་རྒྱག་མ་ཐུབ་པ་ཡིན་ན་མི་རབས་གཞོན་པ་ཚོ་ཨ་ནི་བོད་པ་ཅིག་བཟོ་མ་ཐུབ་པ་ཡིན་ན་དེའི་གཞུག་གུ་ལ་མི་རབས་གཞན་པ་ཞིག་འགྱུར་འགྲོ་གི་ཡོད་རེད། དེ་འདྲ་བྱས་ཏེ་ཨ་ནི་ཕ་མ་ཚོའི་ངོས་ནས་འདྲ་མི་ཚང་མ་མི་རེ་བོད་པ་མི་རེ་ངོ་རེ་གི་འགན་འཁྱེར་ནས་གཅིག་གལ་ཆེ་ཤོས་དེ་ང་རང་ཚོའི་རྡོག་རྩ་གཅིག་སྒྲིལ་བྱེད་ཡ་གི་སྟེང་ང་ཤུགས་རྒྱག་ཡ་དང་ལྷག་པར་དུ། དེ་རིང་འདི་ལ་ཕེབས་ཡོང་མཁན་གྱི་ཚང་མ་གི་སྐྱིད་ན་སྐྱིད་ན་ཆ་མཉམ་སྡུག་ན་ཕོ་རོག་ནང་མཉམ་ཟེར་ང་ཚོ་འཇིག་རྟེན་ན་གཏམ་དཔེ་ཅིག་ཡོད་རེད་བ། དེའི་ནང་བཞིན་བྱས་ནས་སྐྱིད་སྡུག་ཆ་མཉམ་བྱས་ནས་འགྲོ་མཁན་ཤ་སྟག་ཆགས་བསྡད་ཡོད་རེད། འདི་འདྲ་བྱས་ཏེ་མཚམས་མཚམས་ང་ཚོའི་ནང་ལ་ཡང་གཅིག་དེ་བསམ་ཚུལ་མཐོ་ས་དམའ་ས་ཡོང་གི་རེད་དེ། ཡིན་ན་ཡང་དེ་ལ་མ་ལྟོས་པར་ང་རང་ཚོ་ཚང་མ་གི་རྡོག་རྩ་གཅིག་སྒྲིལ་བྱས་ནས་ང་ཚོའི་རེ་བ་གཅིག་དང་དམིགས་འདུན་གཅིག་དེ་ཨ་ནི་ཨ་འབྲུག་མགོན་པོ་བཀྲ་ཤིས་གཙོས་པའི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གི་རེ་འདུན་དེ་ག་རེ་རེད། རྒྱལ་བ་ཡིད་བཞིན་ནོར་བུ་དེ་ནི་སྲུང་སྐྱོབ་བྱེད་ཡ་དང་རྒྱལ་བ་ཡིད་བཞིན་ནོར་བུ་སྐུ་པོ་ལ་གདན་འདྲེན་བྱེད་ཡ། ང་རང་ཚོ་བོད་མི་ས་ཡ་6་པོ་རྡོག་རྩ་གཅིག་སྒྲིལ་བྱས་ཏེ་རེ་བ་དེ་དེ་རེད། དེ་ལ་ལྷག་ག་གང་ཅི་ཡོད་མ་རེད། དེ་འདྲ་བྱས་ནས་རྣམ་པ་ཚང་མ་གི་ངོས་ནས་ཡིན་ན་ཡང་དེ་ལས་ཀ་ནས་དགོངས་པ་ལ་གཟིམ་ནས་དངོས་གནས་དྲང་གནས་ཀྱི་གཅིག་དེ་སུ་ཤུགས་རྒྱག་རོགས་ཞེས། ད་ལྟ་བར་དུ་ང་རང་ཚོ་དངོས་གནས་མདོ་ཁམས་ཆུ་བཞི་སྒང་དྲུག་ཡོ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་ངོས་ནས་ན་ང་ཚོ་རྒྱུན་ལས་ཚོ་ལ་ཧང་སང་ཡ་གི་རྒྱབ་སྐྱོར། དངོས་གནས་ཀྱི་ཚད་མཐོན་པོ་བྱས་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཕྱོགས་གཅིག་ནས་ང་ཚོ་ ཞོགས་ཀ་དངོས་གནས་ཡིན་ད་ཆུ་ཚོད་7པ་8པ་ནས་དགོང་མོ་ཆུ་ཚོད་7པ་8པ་བར་དུ་ཕལ་ཆེར་དུ་བསྡད་ཡ་རག་གི་ཡོད་མ་རེད། ཡིན་ན་ཡང་ཁྱེད་རྣམ་པ་གི་འདི་འདྲའི་ཅིག་ནས་རྒྱབ་སྐྱོར་ཡོད། དེ་རིང་མི་མང་སྟོང་ཕྲག་ལྷག་ཅིག་འདི་འདྲའི་སླེབས་ཡོང་དུས་ང་ཚོ་ཡིན་ན་ཡང་དཀའ་ལས་ཅིག་བརྒྱབ་ན་རྒྱབ་རིན་ཆོག་ཤག་ད་རུང་མ་འོངས་པ་ལ་ཡིན་ན་ང་ཚོར་རྒྱག་དགོས་ཀྱི་རེད་ཡ་བསམ་བསམ་གི་ཚོར་བ་སླེབས་ཀྱི་འདུག་དེ་འདྲ་བྱས་ནས་མཚམས་མཚམས་དེ་ཅིག་ཡོང་སྲིད་མ་ཡོང་ཡོང་གི་རེད། ད་ཡིན་ན་ཡང་ཚང་མ་གི་ངོས་ནས་མདོར་བསྡུས་ན་ཨ་ནི་རྡོག་རྩ་གཅིག་སྒྲིལ་བྱས་ནས་མ་འོངས་པ་ན་ཡིན་ན་ཡང་ཨ་ནི་ཚང་མ་གི་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་དེ་དང་མཉམ་དུ་ད་དེ་རིང་ང་ཚོ་གི་ངོས་ནས་རྒྱལ་བ་ཡིད་བཞིན་ནོར་བུའི་དེ་ནས་དགུང་ལོ་90ལ་ཕེབས་པའི་གོ་སྟོན་འདི་རྒྱལ་ཁ་དང་གཟི་བརྗིད་ཀྱི་ངོས་ནས་འདུག་སེ་བྱས་ནས་ད་ང་ཚོ་མཇུག་སྒྲིལ་སོང་བ་རེད། འདི་རེད་ཅིག་ད་འདིའི་གཞུག་གུ་ལ་ཨ་ནི་ང་ཚོ་སྐོར་ཞིག་ཡོད་རེད། ཨ་ནི་འདིའི་ནང་ལོགས་ལ་ལས་ཀ་བྱེད་ཡ་ཡང་ཧང་སང་ཡ་མང་པོ་འདུག་དེ་འདྲ་བྱས་ཏེ་ད་རེས་ང་ཚོ་ཅིག་སྐྱིད་སྡུག་ཁག་གི་ཚོགས་གཙོ་ཚོ་ལ་དེ་ནས་རོགས་པ་བྱེད་རོགས་གྱིས། དངུལ་བཞེས་རེ་བཞེས་རེ་ཅིག་བཏང་ཡོང་རོགས་གྱིས་ཟེར་ད་རྐང་གཅིག་ལ་སླེབས་མ་སོང་། དྲང་མོ་བཤད་ན། ཡིན་ན་ཡང་ཨ་ནི་ང་རང་ཚོ་འདིའི་མི་མང་ཚང་མ་གི་ང་ཚོ་འདི་ཚོགས་ཁང་རེ་ཆ་ཚང་དང་གཙང་མ་བཟོ་དགོས་ཀྱི་ཡོད་རེད། ཚང་མ་གི་དང་བླངས་བྱས་ནས་ང་རང་ཚོ་ཚང་མ་གི་འགན་རེད། ང་རང་ཚོ་ཚང་མ་གི་ལས་ཀ་རེད་བ། དེ་བྱས་ཏེ་ང་ཚོ་རྒྱུན་ལས་གཅིག་གཉིས་གཅིག་གི་མགོ་ལ་གཡུག་མ་བཞག་པ་ཅིག་ཚང་མ་གི་ངོས་ནས་ཡིན་ན་ཡང་ཨ་ནི་གཙང་མ་བཟོ་ཡ་དང་ཅིག་ཐུབ་རོགས་གྱིས། ཐུགས་རྗེ་ཆེ། ཨ་ནི་ད་མཐའ་མཇུག་དེ་ལ་ག་རེ་ཟེར་ན་དེ་རིང་ང་ཚོ་དངོས་གནས་དྲང་གནས་ཀྱི་སྤྲོ་སྤྲོ་དགའ་དགའ་སྐྱིད་སྐྱིད་བྱས་ནས་ད་ཁྱེད་རྣམ་པ་ཚང་མ་ལ་ཅིག་ཏོག་ཙམ་ཅིག་ད་ག་རེ་ལབ་རུང་མྱི་སྟོང་ཕྲག་གཅིག་ལྷག་ཙམ་འདི་འདྲ་བྱས་ནས་ཕེབས་ཡོང་དུས་ང་ཚོ་ཚང་མ་གི་100%བོ་འདོད་པ་གང་ཅིག་བྱུང་ཡོད་རེད་ཟེར་ན་དེ་ཚོ་དཀའ་ལས་ཁག་པོ་རེད། ད་ང་རང་ཚོ་དངོས་གནས་ཡང་མ་ཤེས་ན་མ་འཇོན་ན་མ་གཏོགས་པའི་ཤུགས་རྒྱབ་བཞག་ཡོད། དེ་བྱས་ནས་ད་ཡག་པོ་བྱུང་སོང་བསམ་ཡག་གི་སྤྱི་སྡོམ་གྱི་སྟེང་ནས་ཨ་ནི་ཧ་ཅང་གི་དེ་ནས་ཡག་པོ་བྱུང་སོང་བསམ་ཡག་གི་ང་ཚོ་རྒྱུན་ལས་ཚོའི་ངོས་ནས་ཡིན་ན་ཡང་སེམས་པར་དགའ་བཞིན་མགུ་བཞིན་བྱས་ནས་བསྡད་ཡོད། ཨ་ནི་ཚང་མ་ཕར་ཕེབས་ཡ་ཡིན་ན་ཡང་ཨ་ནི་ལམ་ཁ་ནས་བདེ་འཇགས་རེད། ཚང་མ་ཨ་ནི་དགའ་སྐྱིད་ཀྱི་ངང་ནས་ཨ་ནི་དེ་རིང་ང་རང་ཚོ་གོ་སྟོན་འདི་མཇུག་སྒྲིལ་བ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།